Hello, བཀྲ་ཤིས་བདེ་ལེགས་to everyone. Welcome back, learning supplications to Guru Rinpoche. བསམ་པ་ལྷུན་གྲུབ། Spontaneous fulfillment of wishes. So today we are in part 8. Okay, let's start. བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ་ཅན། འབྲོག་ཆེན་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གིང་དང་སྲུང་མར་བཅས། གདུག་པའི་སེམས་ཅན་སྐྲོད་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་ཉེན་ཅིང་འཇིག་པའི་དུས་བྱུང་ཚེ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ས་ཏ་བཏགས་སྟ་ག་སྟག། གའོ་ཟ་གི་གུ་ཟི་ག་གཟིག། སྟག་གཟིག། ད་ན་རོ་དོ་མ་དོམ། ད་ར་བཏགས་དྲ་འགྲེང་བུ་དྲེ་ད་དྲེད། དོམ་དྲེད། ད་ཞབས་ཀྱུ་དུ་ག་དུག། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་ལ་སྦྲུལ། དུག་སྦྲུལ། མའོ་ཆ་འགྲེང་བུ་མཆེ། བ་ཅ་ན་ཅན། མཆེ་བ་ཅན། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ་ཅན། འའོ་བ་ར་བཏགས་བྲ་ན་རོ་བྲོ་ག་འབྲོག། ཆ་འགྲེང་བུ་ཆེ་ན་ཆེན། འབྲོག་ཆེན། འའོ་ཇ་གི་གུ་ཇི་ག་ས་འཇིགས། པ་འ་གི་གུ་ཡི་པོས། འཇིགས་པོས། འའོ་ཕ་ར་བཏགས་ཕྲ་ང་འཕྲང་། ལ་འཕྲང་ལ། འའོ་ག་ར་བཏགས་གྲ་གི་གུ་གྲི་མ་ས་འགྲིམ། པ་འ་གི་གུ་ཡི་པའི། ཚ་འགྲེང་བུ་ཚེ། འགྲིམ་པའི་ཚེ། འབྲོག་ཆེན་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨ་ན་རོ་ཨོ་ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཨོ་རྒྱན། དའོ་པ་དཔའ། བ་ན་རོ་བོ། དཔའ་བོ། ག་གི་གུ་གི་ང་འགྱིང་། ད་ང་དང་། འགྱིང་དང་། ས་ར་བཏགས་སྲ་ཞབས་ཀྱུ་སུ་ང་སྲུང་། མ་ར་མར། བའོ་ཅ་ས་བཅས། སྲུང་མར་བཅས། ཨོ་རྒྱན་དཔའ་བོ་འགྱིང་དང་སྲུང་མར་བཅས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ་ཅན། འབྲོག་ཆེན་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་འགྱིང་དང་སྲུང་མར་བཅས། གའོ་ད་ཞབས་ཀྱུ་དུ་ག་དུག། པ་འ་གི་གུ་འི་པས་འདུག་པས། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན་སེམས་ཅན། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྤྲོ་ད་སྤྲོད། པ་ར་པར་སྤྲོད་པར། ཐ་འགྲེང་བུ་ཐེ། ཚ་ན་རོ་ཚོ་མ་ཚོམས། མ་འགྲེང་བུ་མེ་ད་མེད། ཐེ་ཚོམ་མེད། འདུག་པས་སེམས་ཅན་སྤྲོད་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆ་ཞབས་ཀྱུ་ཆུ། ས་ཆུ། མ་འགྲེང་བུ་མེ། ར་ལ་བཏགས་རླ་ཞབས་ཀྱུ་ལུ་ང་རླུང་། མེ་རླུང་། འའོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། བ་འ་གི་གུ་འི་བས་འབྱུང་བས། བ་ར་བར། ཆ་ད་ཆད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བར་ཆད་ཀྱིས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ལ་ཞབས་ཀྱུ་ལུ་ས་ལུས། སྒྱུ་ལུས། ཉ་འགྲེང་བུ་ཉེ་ན་ཉན། ཅ་གི་གུ་ཅི་ང་ཅིང་། ཉན་ཅིང་། འའོ་ཇ་གི་གུ་ཇི་ག་འཇིག། པ་འ་གི་གུ་འི་པས་འཇིགས་པས། ད་ཞབས་ཀྱུ་དུ་ས་དུས། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། ཚ་འགྲེང་བུ་ཚེ། དུས་བྱུང་ཚེ། སྒྱུ་ལུས་ཉན་ཅིང་འཇིགས་པའི་དུས་བྱུང་ཚེ། གདུག་པའི་སེམས་ཅན་སྐྲོད་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་ཉན་ཅིང་འཇིགས་པའི་དུས་བྱུང་ཚེ།